ཚང་མ་ལ་སླར་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ངེད་ཀྱི་ད་ལྟ་བསླབ་ཐུན་གསུམ་པ་འདི་གི་བསླབ་གཞི་འདི་ཨ་ནི་འགོ་བཙུགས་ཀྱི་ཡིན། ད་སྤྱིར་བཏང་གི་འདི་འགོ་མ་བཙུགས་སྔོན་ནས་ཡ་རྣམ་པ་ཚོར་དེ་བསླབ་གཞི་གཉིས་ཕྱིན་ཚར་བ་རེད། དེ་འདིའི་ནང་ལོགས་ནས་ཨ་ནི་གང་ཐུབ་ཐུབ་ཅིག་ཨ་ནི་ཤེས་པའི་རེ་བ་ཡོད་ཞུ་ཡ་དང་། ཨ་ནི་རྣམ་པ་ཚོ་གིས་ཡག་པོ་དཔེ་གཟིགས་ཀྱི་འདུག་མུ་མཐུད་ཡག་པོ་གཟིགས་རོགས་གནང་འདུག་ཞུ་ཡ་ཡིན། ཨ་ནི་བསླབ་གཞི་གསུམ་པ་འདི་འདི་ཡིན། མིང་གཞི་དང་སྔོན་རྗེས་དབྱངས་གསུམ་དཔེ་དང་བཅས་པ་ངོ་སྤྲོད་ཟེར་བ། ད་དེ་རིང་ང་ཚོ་ག་རེ་སློབ་ཁྲིད་བྱས་ལབ་པ་ན། མིང་གཞི་འདི་དང་ཨ་ནི་སྔོན་འཇུག་བྱས་རྗེས་འཇུག་ཡང་འཇུག་འདི་གསུམ་དེ་དང་ཨ་ནི་དཔེ་དང་བཅས་པ་ངོ་སྤྲོད་བྱས་རེད། ད་དང་པོ་འདི་ནང་ལོགས་ལ་ཡ། འདི་ནང་ལོགས་ལ་ཡ་མིང་གཞི། ད་འདི་ནང་དུ་མིང་གཞི་དང་སྔོན་རྗེས་དབྱངས་གསུམ། མིང་གཞི་ལབ་ན་ག་འདྲ་ཅིག་ལབ་དགོས་རེད་ལབ་ན། མིང་གཞི་ཟེར། སྔོན་འཇུག་དང་རྗེས་འཇུག་ཡང་འཇུག་གསུམ་གྱི་འཇུག་ཡུལ་གྱི་ཡི་གེ་དེ་ལ་མིང་གཞི་ཟེར། ད་ག་འདྲ་ཅིག་ལ་མིང་གཞི་ལབ་དགོས་རེད་ལབ་ཙམ་ན། སྔོན་འཇུག་དང་རྗེས་འཇུག་ཟེར། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ལབ་འདུག་ད་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ལབ་ཡ་དེ་གི་འདི་བ་དེ་སྔོན་འཇུག་བྱས། རེད་བ། འདི་བ་དེ། འདི་བ་དེ་རྗེས་འཇུག་བྱས། དེ་ལྟར་ཁོ་གཉིས་ཀྱི་འཇུག་སའི་ཡུལ་དེ་ཨ་ནི་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ཡིན་ཙང་། འདི་ལ་ག་ལབ་དགོས་ལབ་ན་མིང་གཞི། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་འདི་ལ་མིང་གཞི། ད་ནང་བཞིན་གྱི་འདི་ཡང་མིང་གཞི། བྱས་ཙང་མིང་གཞི་ལབ་དུས་ཙམ་པ་ལ་ག་འདྲས་ཅིག་ལབ་དགོས་ལབ་ན། སྔོན་འཇུག་དང་རྗེས་འཇུག་ཡང་འཇུག་གསུམ་འཇུག་སའི་ཡི་གེ་དེ་ལ་ཨ་ནི་མིང་གཞི་ལབ་དགོས་རེད། དཔེར་ན་ད་དེ་ལ་ཅིག་བརྗོད་པ་རིང་པོ་ཞིག་ཡོད་རེད། ཚེ་རིང་གིས་ལས་ཀ་བསྒྲུབས་ཟིན་ལབ་འདུག་བ། འདི་ལབ་དུས་ཙམ་པ་ལ་འདི་ཆ་ཚང་ཚེ་རིང་གི་ལས་ཀ་དེ་ཆ་ཚང་ད་དེ་ལྟ་ཡ་མ་རེད། མིང་གཞི་ག་རེ་ཡིན་མིན་ག་རེ་ལྟ་ཡ་རེད་ལབ་ན། བྱ་ཚིག་འདི། བྱ་ཚིག་འདི་བྱ་ཚིག་བྱ་ཚིག་ག་རེ་རེད་ལབ་ན། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་ས་སྒྲུབ་ལབ་ཡ་དེ་བྱ་ཚིག་རེད་བ། བྱས་ཙང་འདི་སྒྲུབ་ནང་ལོགས་ནས་ག་རེ་ལྟ་དགོས་ལབ་ན། ང་ཚོ་ད་ལྟ་སྐབས་སུ་བབ་པ་དེ་མིང་གཞི་ལྟ་དགོས་ཡོད་ཙང་། འདི་སྔོན་ལ་སྔོན་ཡོད་པ་དེ་བ་དེ་སྔོན་འཇུག་བྱས། འདི་རྗེས་འཇུག་བྱས། འདི་ཡང་འཇུག་བྱས། ད་འདི་ག་རེ་ལྷག་རེད་ལབ་ན་མིང་གཞི་འདི་རེད། བྱས་ཙང་ང་ཚོ་ད་ལྟ་སྐབས་སུ་བབ་པ་ག་རེ་བྱེད་ན་མིང་གཞི། ངེས་པར་དུ་འདི་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་ལབ་ཡ་དེ་ཡིན་གཅིག་མིན་གཅིག་ཤེས་དགོས་རེད། བྱས་ཙང་འདི་མིང་གཞི། ད་དེ་ལས་ཡོད་རེད་ད། མིང་གཞི་ལབ་འདུག་སྔོན་རྗེས་དབྱངས་གསུམ་འཇུག་ཡུལ་གྱི་ཡི་གེ་དེ་ལ་མིང་གཞི་ཟེར། རེད་བ། ད་འདི་འདི་རེད། དབུ་མའི་སྒང་ལ་རེད་བ། ད་དཔེར་ན་འདི་སྒྲུབ། སྒྲུབ། སྒྲུབ། ད་གཅིག་པ་གཅིག་རྐྱང་རེད། འདི་ད་ལྟ་ངས་ལབ་འདི་སྒྲུབ་འདི་ནང་ལོགས་ནས་བ་དེ་སྔོན་འཇུག་བྱས། འདི་འོག་མཐའ་མ་གི་བ་དེ་རྗེས་འཇུག་བྱས། འདི་གཉིས་ཀྱི་ནང་དཀྱིལ་དེ་ཡོད་པའི་ཡི་གེ་དེ་ལ་ཨ་ནི་མིང་གཞི་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། ད་འདི་གཅིག་པུ་མ་རེད། ག་རེ་བཞག་བཞག་ཡོད་རེད། སྒྲུབ་གཅིག་པུ་མ་རེད། ག་རེ་བཞག་བཞག་ཡོད་རེད། ག་རེ་བཞག་པ་ཡིན་ན་ད་འདི་དཀྱིལ་གྱི་ཡི་གེ་དེ་ལ་ཨ་ནི་ག་རེ་ཟ་མིང་གཞི་ལབ་དགོས་རེད། འདི་གཅིག་བྱས་རེད་བ། ད་འདི་བྱས་ལ་ཡ་ང་ཚོ་འདི་ཡིན་ད། སྔོན་འཇུག་སྔོན་འཇུག་འདི་འདི་རེད། ད་སྔོན་འཇུག་ཡི་གེ། སྔོན་འཇུག་ལབ་དུས་ཙམ་པ་ལ། ས་ང་བཏགས་སྔ་ན་རོ་སྔོ་ན་སྔོན། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་སྔོན་འཇུག་ཟེར་བ། སྔོན་འཇུག་ལབ་ན་ག་ལ་ས་ང་བཏགས་སྔ་ན་རོ་སྔོན་ལབ་ན་ཡི་གེ་གི་སྔོན་ལ། ག་རེ་གི་སྔོན་ལ། མིང་གཞི་ཡི་གེ་གི་སྔོན་ལ་འགྲོ་དགོས་རེད། འཇུག་དགོས་རེད་ལབ་ན་སྦྱར་དགོས་ཀྱི་རེད། འཇུག་རེད། བྱས་ཙང་ག་རེ་གང་འགྲོ་གི་རེད་ལབ་པ་ཡིན་ན། ག་རེ་སྔོན་འགྲོ་གི་རེད་ལབ་ན་མིང་གཞི་ཡི་གེ་སྔོན་འགྲོ་གི་རེད། ད་དེ་ད་ལྟ་ཡོད་རེད། འདི་གི་གོ་དོན་གང་འདྲ་ཞིག་ལ་སྔོན་འཇུག་ཟེར་རམ་ལབ་དོ། གང་འདྲ་ཞིག་ལ་སྔོན་འཇུག་ཟེར་རམ་ན། མིང་གཞིའི་ཡི་གེ་སྔོན་དུ་འཇུག་པ་ན་སྔོན་འཇུག་ཟེར། བྱས་ཙང་ག་རེ་སྔོན་ལ་འགྲོ་གི་རེད་ལབ་ན་མིང་གཞིའི་ཡི་གེ་གི་སྔོན་ལ། མིང་གཞིའི་ཡི་གེ་གི་སྔོན་ལ་འགྲོ་གི་ཡོད་ན་དེ་ལ་ཡང་སྔོན་འཇུག་ལབ་དགོས་རེད། དཔེར་ན། ཡང་ཡི་གེ་ལས་སྔོན་འཇུག་གི་ཡི་གེ་ག་ཚོད་ཡོད་རེད་ལབ་ན་ལྔ། ག། ད། བ། མ། འ། འདི་ལྔ་དེ་ལ་སྔོན་འཇུག་ཡི་གེ་ལྔ། ཡི་གེ་ལྔ། འདི་ལྔ་ལས་ལྷག་པ་མང་ང་ཡོད་མ་རེད། ཉུང་ང་ཡོད་མ་རེད། ལྔ་ལས་ལྷག་པ་ཡོད་མ་རེད། བྱས་ཙང་འདི་ག། ད། བ། མ། འ་ལྔ་དེ་སྔོན་འཇུག་གི་ཡི་གེ། དེ་ལ་ཡི་གེ་ལྔ་ཡོད་རེད། དེ་དོ། ག། ད། བ། མ། འ། འདི་ལྔ་དེ་ལ་སྔོན་འཇུག་ཟེར། ད་དཔེར་ན། ང་ཚོ་གི་སྔོན་འཇུག་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་དེ་ལ་སྔོན་འཇུག་ག་རེ་རེད་ངོས་འཛིན་བྱེད་ལབ་པ་ཡིན་ན། ད་བ་དེ་སྔོན་འཇུག་བྱེད་རེད་བ། བ་དེ་སྔོན་འཇུག་རེད། དཔེར་ན་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ཡོད་པ་ཡིན་ན། འདི་བ་དེ་སྔོན་འཇུག་གི་ཡི་གེ་རེད། ཡི་གེ་ག་རེ་གི་སྔོན་འགྲོ་གི་རེད་ལབ་ན་མིང་གཞི་ཡི་གེ་སྔོན་འགྲོ་གི་རེད། སྔོན་འཇུག་བྱེད་རེད་བ། འདི་སྔོན་འཇུག་བྱས། ད་དེ་རྗེས་ལ་དཀྱིལ་དེ་ག་རེ་རེད་ལབ་ན་མིང་གཞི། དཀྱིལ་འདི་ལ་མིང་གཞི། ད་གིན་ང་ཚོ་གི་སྔོན་འཇུག་གི་འདི་ནང་ལ་གོ་དོན་ནང་ལོགས་ལ་ད་ག་རང་འདུག་བ། མིང་གཞིའི་ཡི་གེ་སྔོན་དུ་འཇུག་དགོས་ན། མིང་གཞིའི་ཡི་གེ་གི་སྔོན་ལ་འཇུག་དགོས་ན་སྔོན་འཇུག་ལབ་དགོས་རེད། བྱས་ཙང་སྔོན་འཇུག་ཡི་གེ་བ། འདི་བ་འདི་སྔོན་འཇུག་བྱས། ད་ཐ་མ་བ་འདི་ལྷག་སོང་། འདི་ག་རེ་ན་ལབ་པ་ན། འདི་རྗེས་འཇུག་འདི་ལ་ཡི་གེ་རྗེས་འཇུག་ལབ་དགོས་རེད། འདུག་རྗེས་འཇུག་བྱས། ད་འདི་གང་འདི་ལ་དབུ་ཅན་རེད་བ། འོག་འདི་དབུ་མེད་བྱས། ད་དབུ་ཅན་དབུ་མེད་གཉིས་ཀ་ཐོག་ནས་སྦྱང་རོགས་གནང་། གཉིས་ཀ་ཐོག་ནས། ད་འདི་མིང་གཞིའི་ཡི་གེ་སྔོན་དུ་འཇུག་པ་སྔོན་འཇུག་ད་དེ་ལ་ངས་ནང་སྦྱོང་སྐོར་ཡོད་རེད་རྣམ་པ་ཚོ་ལ་རེད་བ། འདི་ནང་སྦྱོང་འདི་ནང་ལོགས་ལ་སྔོན་འཇུག་ཡི་གེ་ག་རེ་རེད་ཟེར་འདི་ངོས་འཛིན་བྱས་དེ་རེད། འདི་གོ་བརྡ་འདི། འདི་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ལབ་ཡ་འདི་གི་སྔོན་འཇུག་ཡི་གེ་ག་རེ་རེད་ལབ་ན་བ་དེ་རེད། རྒྱུ་མཚན་ག་རེ་རེད་ལབ་ན་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་འདི་མིང་གཞི་རེད། མིང་གཞིའི་ཡི་གེ་སྔོན་ལ་འགྲོ་གི་ཡོད་ཙང་འདི་ལ་སྔོན་འཇུག་ལབ་དགོས་ཙང་ཨ་ནི་བ་དེ་སྔོན་འཇུག་རེད། འདུག་ཟེར་ར། ད་རྣམ་པ་ཚོ་དེ་ལ་ཡ་ནང་སྦྱོང་བྱོས་རེད། ད་དེ་ནང་ལོགས་ནས། ད་ནང་སྦྱོང་འདི་ཆ་ཚང་ད་ལྟ་སྔོན་གྱི་འགྲེལ་བཤད་གཅིག་པུ་གཅིག་རྐྱང་བྱས། ད་གའོ་ཅ་ན་རོ་ཅོ་དང་ཅོས་ལ་རྣམ་པ་ཚོ་གིས་ག་རེ་བྱེད་དགོས་རེད་ན། མིང་གཞི་ཡི་གེ་ག་རེ་རེད་ཤག་སྔོན་འཇུག་ག་རེ་རེད་ཤག་རྗེས་འཇུག་ག་རེ་རེད་ཤག་འདི་ངོས་འཛིན་བྱས་རེད། ད་ནང་བཞིན་གྱི་འདི་ད་བ་ཀ་ར་ཀ་ལ། སྔོན་འཇུག་ག་རེ་འདུག་མིང་གཞི་ག་རེ་འདུག་རྗེས་འཇུག་ག་རེ་འདུག་འདི་གཅིག་པུ་གཅིག་རྐྱང་བའོ་ཤ་ད་ཤེས་ལ། མའོ་ཆ་ན་རོ་ཆོ་ང་མཆོང་། འའོ་ཇ་ལ་མཇལ། འདི་ཚང་མ་ལ་མིང་གཞི་འདི་སྔོན་འཇུག་ག་རེ་ཤག་མིང་གཞི་ཡི་གེ་ག་རེ་ཤག་རྗེས་འཇུག་ག་རེ་ཤག་འདི་རྣམ་པ་ཚོ་འདི་བྱེད་རོགས་གནང་། ནང་ལུགས་ཀྱི་ཚུལ་དུ་ཡིན། རྗེས་མ། དེ་ནས་ད་ང་ཚོ་གི་དེ་ག་ཚ་སྔོན་འཇུག་དེ་ཚར་བྱས། ད་ད་ལྟ་རྗེས་འཇུག་རྗེས་འཇུག་ལ་ག་འདྲ་ཅིག་ལབ་དགོས་རེད་ལབ་པ་ཡིན་ན། ད་དེ་ནང་ལ་རྗེས་འཇུག་གི་གོ་དོན་དེ་སྒྲ་བཤད་དེ་ག་རེ་གསུངས་ན། མིང་གཞིའི་ཡི་གེ་རྗེས་སུ་འཇུག་པ་ན་རྗེས་འཇུག་ཟེར། དཔེར་ན་ད་གིན་སྔོན་ལ་ང་ཚོ་སྔོན་འཇུག་ཡི་གེ་དེ་མིང་གཞིའི་ཡི་གེ་གི་སྔོན་ལ་འགྲོ་གི་ཡོད་ན་འདི་ལ་སྔོན་འཇུག་ལབ་དགོས་རེད་ལབ་རེད་བ། ད་ད་ལྟ་དེ་ག་རེ་རེད་ལབ་ན་རྗེས་འཇུག་རེད། རྗེས་འཇུག་ལ་ག་འདྲ་ཅིག་ལབ་དགོས་རེད་ལབ་ན། མིང་གཞིའི་ཡི་གེ་གི་རྗེས་ལ་འགྲོ་མཁན་དེ་ལ་རྗེས་འཇུག་ལབ་དགོས་རེད། ད་གིན་སྔོན་ལ་འགྲོ་མཁན་དེ་ལ་སྔོན་འཇུག་བྱས། ད་མིང་གཞིའི་ཡི་གེ་གི་རྗེས་ལ་འགྲོ་མཁན་དེ་ལ་རྗེས་འཇུག་དཔེར་ན་བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་འགྲོ་ན། དེ་བ་དེ་རྗེས་འཇུག་ཆགས་ཀྱི་འདུག་བྱེད་སྟངས་དེ། ད་རྗེས་འཇུག་ལ་ཡི་གེ་ད་གིན་སྔོན་འཇུག་ལ་ཡི་གེ་ལྔ་ཡོད་བ། ད་ད་ལྟ་རྗེས་འཇུག་ལ་ཡི་གེ་10ཡོད་རེད། ག་བྱས། ད། བ། མ། འ། ར། ལ། ས། འདི་10དེ་ལ་རྗེས་འཇུག་ཡི་གེ་10། ད། ག། ད། བ། མ། འ། ལྔ་འདི་ད་གིན་སྔོན་འཇུག་ལྔ་ཡིན་པ། ད་ད་འདི་ག་ལ་ལྔ་བསྡོམས་པས། ག། ད། བ། མ། འ། ར། ལ། ས། ད་དེ་ནང་ལོགས་ནས་ང་དེ་ཆད་འདུག་བ། ད་ང་། འདི་10བསྡོམས་ན་རྗེས་འཇུག་ཡི་གེ་10དེ་ལ། ད་དཔེར་ན། འདི་ལ་ཟེར་བ། དཔེར་ན་ཟེར་བ། ད། བའོ་ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་ལབ་ན། འདི་ནང་ལོགས་ནས་སྔོན་འཇུག་ཡི་གེ་ག་རེ་མ་གོང་དང་རྗེས་འཇུག་ཡི་གེ་ག་རེ་རེད་ལབ་པ་ཡིན་ན། ད་འདི་ཚོ་སྔོན་འཇུག་ཆགས་བསྡད་ཀྱི་འདུག་བ་དེ་སྔོན་འཇུག་བྱས། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་དེ་མིང་གཞི་བྱས། ཨ་ནི་ད་མིང་གཞི་གི་རྗེས་ལ་འགྲོ་མཁན་གྱི་ཡི་གེ་དེ་ལ་རྗེས་འཇུག་ལབ་ཀྱི་ཡོད་པ། དེ་དང་དེ་རྗེས་འཇུག་དེ་ག་རེ་ལབ་ན་བ་དེ་རེད། རྗེས་འཇུག་ད་དེ་དབུ་ཅན་དང་ལས་དེ་འོག་དེ་དབུ་མེད་ན་གཅིག་པ་གཅིག་རེད་རོ། ད་རྗེས་འཇུག་གི་རྟགས་ད་ལྟ་འདི་རྗེས་འཇུག་ཡིན་པའི་གི་ངོས་འཛིན་གྱི་ཆེད་དུ་ལ་ཡ་ངེད་ཀྱི་རྟགས་གསལ་པོ་ཞིག་བརྒྱབ་ཡོད། ད་རྣམ་པ་ཚོ་གི་ད་གིན་སྔོན་གྱི་ནང་སྦྱོང་གནང་བ་ནང་བཞིན་གཅིག་པ་གཅིག་རྐྱང་ཅིག་རེད་བ། ད་ད་ལྟ་རྗེས་འཇུག་ནང་ལ་ནང་སྦྱོང་བྱས་ཡོད་རེད། ཅི་འདི་ནང་སྦྱོང་དེ་ཚང་མ་གནང་རོགས་གནང་འདུག་ཨ་ནི་རྗེས་མ་དེ་ཡ་སློབ་གྲྭ་འཛོམས་གི་རེད་བ། འདི་ཡིན་དུས་ཙམ་པ་འདུག་ཚང་མ་ཡོད་པ་ཞིག་གནང་རོགས་བྱེད་ཞུ་ཡ་ཡིན། ད་རྗེས་འཇུག་དེ་འབྲི་བ་བྱེད་རོགས། ཨ་ནི་ད་ང་ཚོ་གི་ག་རེ་སྦྱང་ཡ་རེད་ལ། ད་མཐའ་མ། སྔོན་རྗེས་ཡང་གསུམ་ནང་ལོགས་ནས་མཐའ་མ་ཡང་འཇུག་དེ། ཡང་འཇུག་ལ་ཡ་ག་ཚོད་ཡོད་རེད་ལབ་ན་ཡང་འཇུག་ལ་ཡི་གེ་གཉིས་ཡོད་རེད། ཨ་ནི་ཡང་འཇུག་གཉིས། ད་དང་ས། ཡང་འཇུག་གཉིས་ད་དང་ས་རེད། ད་ག་འདྲ་ཅིག་ལ་ཡང་འཇུག་ལབ་དགོས་རེད་ལབ་པ་ཡིན་ན། འདི་འདུག་རྗེས་འཇུག་ན་ར། རྗེས་འཇུག་ན་ར་ལ་གསུམ་གྱི། ང་ཚོ་ཡི་གེ་རྗེས་འཇུག་ཡི་གེ་10ཡོད་རེད་བ། ག་ང་ད་ན་བ་མ་ར་ལ་ས་ཟེར་10ཡོད་རེད་བ། རྗེས་འཇུག་ཡི་གེ་གསུམ་ན་ར་ལ་གསུམ་གྱི་རྗེས་ལ་ཐོབ་པའི་ད་དྲག་ལབ་ན་ད་ཡང་འཇུག་ལབ་རེད་བ། ད་ཡང་འཇུག་དང་། ཨ་ནི་རྗེས་འཇུག་ག་བྱས། རྗེས་འཇུག་ང་བྱས། རྗེས་འཇུག་བ་བྱས། རྗེས་འཇུག་མ་གི་མཐའ་ལ་ཐོབ་འཇོག་གི་ཡི་གེ་ས་གཉིས་ལ་ཨ་ནི་ག་ལབ་དགོས་རེད་ན་ཡང་འཇུག་ལབ་དགོས་རེད་ཟེར། དེ་དང་ཡང་འཇུག་གི་ཐོབ་ས་གི་ས་ཆ་དེ་རྗེས་འཇུག་ན་ར་ལ་གསུམ་དང་། ཨ་ནི་འདི་ལ་ད་དྲག་ཐུག་དགོས་རེད། ད་ཡང་འཇུག་དེ་ཐུག་དགོས་རེད། རེད་བ། ད་ནང་བཞིན་གྱི་རྗེས་འཇུག་ག་དང་ང་བ་མ་བཞི་གི་རྗེས་ལ་ཨ་ནི་ག་རེ་ཐུག་དགོས་རེད། རྗེས་འཇུག་ས་ཐུག་དགོས་རེད། ཉི་མ་གོང་དུ་ཡང་འཇུག་ས་ཐུག་དགོས་རེད། བྱས་ཙང་ཡང་འཇུག་ད་དང་ས་གཉིས་ཡོད་རེད་ལབ། ད་དཔེར་ན་ཆ་བཞག་པ་ཡིན་ན། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཏགས་ཕྱིན་རེད་བ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཏགས་ཕྱིན་འདི་ལ། ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཏགས་ཕྱིན་འདི། ཕ་ཡ་བཏགས་ཕྱ་གི་གུ་ཕྱི་འདི་མིང་གཞི་རེད། འདི་ག་རེ་རེད་ལབ་ན་མིང་གཞི་རེད། མིང་གཞི་ཡི་གེ་རེད་འདི་རེད་བ། ད་ན་དེ་ག་རེ་རེད་ལབ་ན་རྗེས་འཇུག་རེད། མིང་གཞི་ཡི་གེ་གི་རྗེས་ལ་འཇུག་གི་ན་རྗེས་འཇུག་ཡིན་པ། བྱས་ཙང་འདི་རྗེས་འཇུག་ཟེར། འདི་ལ། རེད་བ། འདི་ལ་རྗེས་འཇུག་ད་ཡང་འཇུག་ལབ་ན་ག་འདྲ་ཅིག་ལབ་དགོས་ན། རྗེས་འཇུག་གི་རྗེས་ལ་སླར་ཡང་བསྐྱར་འཇུག་གི་ཡོད་ན་འདི་ལ་ཡང་ཡང་འཇུག་ད་གིན་ཡིན་པ། རྗེས་འཇུག་ན། རྗེས་འཇུག་ར། རྗེས་འཇུག་ལ་གི་མཐའ་ལ། ཨ་ནི་ག་རེ་ཐོབ་ཀྱི་རེད་ལབ་ན་ད་དྲག་ཐོབ་ཀྱི་ཡོད། ད་དྲག་ད་ཡང་འཇུག་ཐོབ་ཀྱི་ཡོད་ཙང་ཕྱིན་ལབ། འདི་ཡང་འཇུག་བྱེད་དོ། ད་གཅིག་པ་གཅིག་རྐྱང་། ཕ་ཡ་བཏགས་ཕྱ་ན་རོ་ཕྱོ་དེ་མིང་གཞི་བྱས། ཨ་ནི་ག་དེ་རྗེས་འཇུག་བྱས། ཡང་བསྐྱར་རྗེས་འཇུག་གི་རྗེས་ལ། ག་ཡི་གི་རྗེས་ལ། ཨ་ནི་ཡང་འཇུག་ས་ཐོབ་ཀྱི་ཡོད་ལབ་རེད་བ། བྱས་ཙང་ག་གི་རྗེས་ལ་ཡང་འཇུག་ས་ཐོབ་ཀྱི་ཡོད་ཙང་འདི་ལ་ས་དེ་ག་རེ་ཡང་འཇུག་རེད། འདུག་སེ་འདི་ཡང་འཇུག་འདི་རྗེས་འཇུག་ཨ་ནི་འདི་ག་རེ་རེད་ན་མིང་གཞི། ད་ལྟ་ན་འདི་ཟེར་ཡ། འདི་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཏགས་ཕྱིན་ལབ་འདི་ཕྱིན་ནང་ནས་འདི་མིང་གཞི་རེད། རེད་བ། ན་དེ་ག་རེ་རེད་ན་རྗེས་འཇུག་རེད། ན་གི་འདི་རྗེས་ལ་ཡང་འཇུག་ཡོད་ཙང་འདི་ནི་ད་དེ་ཡང་འཇུག་རེད། ད་ད་གིན་ངས་ལབ་རེད། རྗེས་འཇུག་ན་ར་ལ་གསུམ་གྱི་རྗེས་ལ་ཨ་ནི་ད་དྲག་ཐོབ་ཀྱི་ད་ཡང་འཇུག་ཐོབ་ཀྱི་རེད། བྱས་ཙང་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ལབ་དེ་ན་དེ་ག་རེ་རྗེས་འཇུག་རེད། རྗེས་འཇུག་ན་གི་རྗེས་ལ་ཨ་ནི་ད་དྲག་ཐོབ་ཀྱི་ཡོད་ཙང་ཕྱིན་དེ། འདི་ལ་ཡང་འཇུག་རེད་བ། ད་དཔེར་ན་འདི་ད་ལྟ་དབུ་མེད་ནང་ལ་རེད་བ། ད་འདི་འདྲ་གཉིས་པ་འདི་ལ་ཕ་ཡ་བཏགས་ཕྱ་ན་རོ་ཕྱོ་ག་ས་ཕྱོགས་ལབ་ཡ་ཅིག་རེད་བ། དཔེར་ན་ཕྱོགས། ཕྱོགས་ལབ་ཡ་དེ་ལ། ཨ་ནི་ཕ་ཡ་བཏགས་ཕྱ་ན་རོ་ཕྱོ་དེ་ག་རེ་རེད་ལབ་ན་མིང་གཞི་རེད། མིང་གཞི་ཡི་གེ་ག་དེ་ག་རེ་རེད། རྗེས་འཇུག་ས་དེ་ག་རེ། ཡང་འཇུག་རེད་བ། བྱས་ཙང་ཡིན་པའི་རྒྱུ་མཚན་འདི་རྣམ་པ་ཚོ་གིས་མཁྱེན་ཡོད་ཀྱི་རེད་བསམ་གྱི་འདུག་རེད་བ། ཡང་བསྐྱར་བྱས་ན་ད། ཡིན་པའི་རྒྱུ་མཚན་ག་རེ་རེད་ལབ་ན་ཕ་ཡ་བཏགས་ཕྱ་ན་ཕྱོ་ག་ས་ཕྱོགས་འགྲོ་བྱས་ན། ཕ་ཡ་བཏགས་ཕྱ་ན་རོ་ཕྱོ་དེ་མིང་གཞི་ཆགས་བསྡད་ཀྱི་རེད་བ། བྱས་ཙང་མིང་གཞི་གི་ཡི་གེ་རྗེས་ལ་འགྲོ་གི་ཡོད་ན་རྗེས་འཇུག་ལབ་ཀྱི་ཡོད་པ་དེ་ཡིན་ངེས་ལ། འདི་ག་དེ་རྗེས་འཇུག་ཆགས་རེད། ད་རྗེས་འཇུག་གི་རྗེས་ལ་ཡང་འཇུག་དེ་ག་འདྲ་འགྲོ་ལབ་ན་རྗེས་འཇུག་ན་ར་ལ་མ་ག་དང་ང་གི་རྗེས་ལ་ས་ཐོབ་ཀྱི་ཡོད་ལབ་རེད་བ། ག་ང་གི་རྗེས་ལ་ས་ཐོབ་ཀྱི་ཡོད་ཙང་དེ་ལ་ག་འདུག་བ། འདི་ག་དེ་རྗེས་འཇུག་ཡིན་ཙང་རྗེས་འཇུག་གི་རྗེས་ལ་ས་ཐོབ་ཀྱི་ཡོད་ཙང་དེ་ཡང་འཇུག་རེད། ད་རྣམ་པ་ཚོ་གསལ་པོ་མཁྱེན་གྱི་རེད་གསུངས་འདུག་བྱས་ཙང་འདི་ནང་ལོགས་དེང་གི་ང་ཚོ་སྔོན་འཇུག་ནང་ལོགས་ནང་སྦྱོང་སྐོར་ཡོད་རེད། རྗེས་འཇུག་ནང་ལ་ནང་སྦྱོང་སྐོར་ཡོད་རེད། ད་ནང་བཞིན་གྱི་ཡ། ད་ཡང་འཇུག་ལ་ཡང་ནང་སྦྱོང་སྐོར་ཡོད། དེ་འདི་གསུམ་དེ་ངེས་པར་དུ་རེད་བ། རྣམ་པ་ཚོ་གོང་ཚིགས་ནས་ཡ་ཚུར་ཕེབས་ཡོང་དུས་ཙམ་པ་ལ་འདི་བྲིས་ནས་ཡ་ཡིན་གཅིག་མིན་གཅིག་ང་ལ་ཡ་བསྟན་རོགས་གནང་ཟེར་ཞུ་ཡ་ཡིན་རེད་བ། འདི་དང་གཅིག་ཨ་ནི། ད་རེ་འདུན་ཞུ་ཡ་ག་རེ་ནས་ན། རྣམ་པ་ཚོ་གིས་ད་ལྟ་བར་དུ་དཔེ་ཡག་པོ་གསན་གྱི་འདུག་གཟིགས་ཀྱི་འདུག་རེད་བ། ད་ད་དུང་ད་ང་རང་ཚོ་ལས་བྱེད་ཚང་མས་ཀྱི་རེད་བ། སེམས་འཚབ་ཡོད་རེད་རྣམ་པ་ཚོ་རེད་བ། ཡང་རྣམ་པ་ཚོ་ལ་ད་སློབ་སྦྱོང་ག་འདྲ་འདྲ་ཆགས་ཀྱི་ཡོད་ན་སེམས་འཚབ་ནི་སེམས་འཚབ་ཡོད་རེད། ང་ཚོ་ཡང་སེམས་འཚབ་ཡོད། བྱས་ཙང་རྣམ་པ་ཚོ་གིས་གུང་སེང་ལ་བཞུགས་བསྡད་པའི་སྐབས་སུ་ལ་ཨ་ནི་ད་སྣང་མེད་དང་ལྷོད་ཡངས་མེད་པ་ཅིག་དེ་རེད་བ། ཨ་ནི་དངོས་གནས་སྦྱངས་ཡིན་བསམ་བསམ་ཅིག་སློབ་སྦྱོང་ལ་ཡ། སྐར་མ་10་15་དུས་ཚོད་བཏང་ཡག་པོ་བཏང་ཐུབ་པ་ཡིན་ན་དངོས་གནས་ཕན་གྱི་རེད་གསུངས་འདུག་ར། བྱས་ཙང་རྣམ་པ་ཚོ་ཡ་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་ཞེས་ཨ་ནི་ཐུགས་རྗེ་ཆེ། བཀའ་དྲིན་ཆེ།